ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨ་ནི་ད་ཨི་རན་དམག་དཔུང་གིས་ཨི་ཟི་རལ་གྱི་སྲིད་བློན་ལ་ཉེན་བརྡ་ཆེན་པོ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་ཁོ་རང་ཚོ་གི་ད་དམ་བཅའ་ཡི་བཞག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་15་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ཨ་མི་རི་ཀ་དང་ཨི་ཟི་རལ་ཨི་རན་གསུམ་བར་ལ་དམག་འཁྲུག་བརྒྱབ་ནས་ད་ཉི་མ་16་པ་དེ་འགྲོ་བསྡད་པའི་དུས། ཉི་མ་16་པ་འདི་གི་ཐོག་ལ་ནི་ད་ཨི་རན་གྱི་དམག་དཔུང་གཙོ་བོ་ཉེན་བརྡ་བཏང་མཁན་དམ་བཅའ་བཞག་མཁན་དེ་འདྲ་ཡིན་ན་ཁོ་རང་ཚོ་གི་ད་དམག་དཔུང་ཡོད་ཡོད་མེད་མེད་ཅིག་བརྩི་བསྡད་པའི་གི་IRGC ལོ་ཡ་འདི་གི་ནི་མགྲིན་ཚབ་པ་གི་ཡོངས་གྲགས་ཀྱི་ཐོག་ནས་བསྒྲགས་གཏམ་དེ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཅི་རེད་འདུག་ཟེར་ཙམ་པ་ནི་ཨི་ཟི་རལ་གྱི་སྲིད་བློན་འདིས་ཨ་ནི་ཅིག་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་མུ་མཐུད་ནས་རྩད་གཅོད་བྱེད་རྒྱུ་དང་ཨ་ནི་ངེས་པར་དུ་བསད་རྒྱུ་ཡིན་པའི་གི་ཁོ་རང་ཚོ་གི་དམ་བཅའ་འདྲ་མ་སོང་ན་བཞག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་དེ་སྔོན་ད་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་གླེང་སློང་ཅིག་ཆགས་ཀྱི་དེ་ཅི་རེད་ཟེར་ཙམ་པ། ད་ཁོ་རང་ཚོ་བར་ལ་དམག་འཁྲུག་བརྒྱབ་ནས། དེ་ནས་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཉི་མ་མང་པོ་གི་རིང་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཁོ་རང་ཚོ་གི་སྤྱི་ཚོགས་དྲ་རྒྱ་དང་དེ་བཞིན་གྱི་མི་མང་གི་མདུན་ལ་ད་མཐོང་རྒྱུ་མེད་པའི་གི་གནད་དོན་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་སྤྱི་ཚོགས་དྲ་རྒྱ་མང་པོ་ནང་ལོགས་ལ་ཨ་ནི་བརྩོན་ལེན་ཡང་ན་ཅི་ཟེར་གི་རེད་ཅིག་དམིགས་བསལ་གྱི་གནས་ཚུལ་ཁྱབ་བསྒྲགས་འགྲོ་བཞིན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་མི་བཟོས་བཅོས་རིག་གིས་བཟོས་པའི་གི་ཁོ་རང་གི་བརྙན་འཕྲིན་པར་དེ་འདྲ་གཅིག་བཟོས་ནས་དེ་ནང་ལོགས་ལ་ཁོ་རང་གི་ལག་པ་ལ་ཨ་ནི་ཅིག་མཛུབ་གུ་དྲུག་ཡོད་པ་ཅིག་བཟོས་ནས། ད་དེའི་གི་ཨ་ནི་ཅིག་ཁོ་ད་གསོན་ཡོད་དང་ཤི་ཡོད་ཟེར་གྱི་འདི་ལ་རང་བཞིན་གྱི་གླེང་སློང་ཆེན་པོ་ཅིག་ཆགས་ནས། ད་མང་པོ་ཅིག་གི་ལབ་ན་ཁོ་བསད་ཟིན་པ་ཡིན་པ་ཡིན་ནའི་ད་དེང་རབས་ཀྱི་མཉེན་ཆས་དེ་འདྲའི་བེད་སྤྱོད་བཏང་ནས་ཨ་ནི་ཁོ་གསོན་ཡོད་པའི་གི་རྣམ་པར་སྟོན་ཚུལ་ཞེས་བཞག་པ། ཨ་ནི་ཅིག་ད་དེ་འདྲ་གི་བཟོ་འོང་དུས་ཨ་ནི་ཡག་པོ་ཅིག་བཟོ་མ་ཐུབ་ནས་ཨ་ནི་མཛུབ་གུ་དེ་ཚོ་དྲུག་ཡོད་ཚུལ་གྱི་དེ་འདྲ་བཟོས་ཟེར་ནས། གང་ལྟར་ད་དེ་འདྲ་གི་གླེང་སློང་མང་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། རེད་མིན་ཡིན་པ་ཡིན་ནའི་ད་ལྟ་ཨི་ཟི་རལ་བེན་ཇ་མིན་ནེ་ཐན་ཡ་ཧུ་སྲིད་བློན་གྱི་ད་ལས་ཁུངས་ནས་ཡིན་ན་ཁོ་རང་ཨ་ནི་ཅིག་བསད་རྒྱུ་དང་དེ་འདྲ་གི་གནད་དོན་གང་ཡང་མེད་པ་བདེ་ཐང་ཡིན་པའི་གི་ད་བསྒྲགས་གཏམ་དེ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་དེ་ལ་མ་ལྟོས་པ་ཁོ་རང་ད་ད་ལྟ་བར་དུ་ཅིག་མཐོང་ཡ་མེད་པའི་གི་གནད་དོན་གྱུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་རེས་ཨི་རན་གྱི་དམག་དཔུང་འདི་གིས་ཨ་ནི་ཅིག་མུ་མཐུད་ནས་ཁོ་རྩད་གཅོད་བྱེད་རྒྱུ་དང་བསད་རྒྱུ་ཡིན། དེ་ཡང་ཨ་ནི་ཁོ་རང་ད་རུང་གསོན་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གིས་མུ་མཐུད་ནས་རྩད་གཅོད་བྱས་ནས་མཐའ་མ་དེ་ལ་ཁོ་བསད་རྒྱུ་ཡིན་ཟེར་ཡ་གི་ད་ཁོ་རང་ཚོ་གི་ཉེན་བརྡ་དང་ཨ་ནི་དམ་བཅའ་དེ་བཞག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་གལ་སྲིད་གསོན་ཡོད་ན་ཟེར་དུས་ཙམ་པ་ཁོ་རང་ཚོ་གིས་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་ནི་དྲག་རྒོལ་འོག་ནས་ཁོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། གསར་འགྱུར་ཁག་འགའ་ནང་ལོགས་ཐོན་པ་ལྟ་བ་ཡིན་ན་ཁོ་རང་དང་ཨ་ནི་དེ་བཞིན་གྱི་ཁོ་རང་གི་སྤུན་ཀྱག་ནང་མི་དེ་འདྲ་མང་པོ་ཅིག་ཡིན་ན་དྲག་རྒོལ་འོག་ནས་བསད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཁྱབ་བསྡད་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན། ད་དེ་སྔོན་ཉི་མ་མང་པོ་ཅིག་གི་སྔོན་ལ་ཨི་རན་གྱིས་ཧ་ལས་པ་གི་དྲག་རྒོལ་ཆེན་པོ་བྱས་ནས་དེ་ནས་རང་ཡིན་ན་ཨི་ཟི་རལ་ནང་ལོགས་ནས་ད་བདེ་འཇགས་དང་སྲུང་སྐྱོབ་བྱེད་ས་གི་ས་ཆ་བཙན་ཤོས་ས་འོག་ལ་བསྡད་ས་གི་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་ཆ་མཚོན་པ་ཡིན་ན་དམག་འཁྲུག་དང་འདི་འདྲ་གི་སྐབས་སུ་ལ་ཛ་དྲག་གི་ཉེན་ཁ་བྱུང་བའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་སྲིད་བློན་དང་དེ་བཞིན་གྱི་མི་སྣ་གལ་ཆེན་ད་དེ་ཚོ་དེ་ནང་ལ་གོ་བའི་བྱེད་རྒྱུ་ཟེར་ན་རེད། ཡང་ན་དེ་ནང་ལ་བསྡད་ནས་དམག་འཁྲུག་དང་འབྲེལ་བའི་སྟངས་འཛིན་བྱེད་རྒྱུ་གང་ལྟར་དེ་འདྲ་ཅིག་ས་ཆ་ཡིན་བསྡད་པའི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་སྔོན་ཨི་རན་གྱིས་དྲག་རྒོལ་བྱེད་ཡོང་དུས་དེ་འདྲ་གི་ས་ཆ་བཙན་པོ་འདི་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མི་སོང་། དེ་ཡིན་ཙང་པ་ད་དེ་ནས་བཟུང་ཨ་ནི་ཅིག་ཨི་ཟི་རལ་གྱི་སྲིད་བློན་དེ་ད་མཐོང་རྒྱུ་མེད་པའི་གི་གནས་ཚུལ་དེ་དམིགས་བསལ་གྱི་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ལྟ་ཨི་རན་དམག་དཔུང་གིས་ཡིན་ན་ད་ཅིག་བྱས་ན་བསད་ཟིན་པའི་གི་ཁོ་རང་ཚོ་གི་ཚོད་དཔག་དེ་འདྲ་ཅིག་བྱེད་བསྡད་གི་མི་འདུག་དེ་ཡིན་དུས་ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་དེ་ད་ཁོ་གལ་སྲིད་ད་རུང་གསོན་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་མུ་མཐུད་ནས་རྩད་གཅོད་ཀྱི་ཐོག་ནས་བསད་རྒྱུ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་ཉེན་བརྡ་དང་དམ་བཅའ་བཞག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་གི་རྒྱབ་ལྗོངས་གཙོ་བོ་འདྲ་དེ་ཅི་རེད་ཟེར་ཙམ་པ། གཅིག་ནས་ད་ཁོ་གཉིས་བར་ལ་ལོ་རྒྱུས་ཐོག་ནས་འཁོན་འཛིན་ཆེན་པོ་ཡོད་བསྡད་པ་དེ་འདྲ་དང་། ལྷག་པར་དུ་ཨ་ནི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཁོ་རང་ཚོ་གི་གཙོ་འཛིན་བླ་མེད་དང་དམག་དཔོན་མང་པོ་ཅིག་བསད་འགྲོ་དུས། དེ་ནང་ལོགས་ནས་ད་བསད་མཁན་གཙོ་བོ་གཉིས་ནང་ལོགས་ནས་གཅིག་དེ་ཨི་ཟི་རལ། དེ་ནང་ལོགས་ནས་ད་བེན་ཇ་མིན་ནེ་ཐན་ཡ་ཧུ་ཁོ་རང་འགོ་ཁྲིད་མཁན་རེད། དེ་དུས་དེ་ཡིན་པ་བྱས། གཉིས་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་ཌོ་ནལ་ཊམ་གི་འོག་ལ་ཡིན་བསྡད་པ་དེ་འདྲ་ཅིག་མི་རེད། དེ་བྱས། ད་གཉིས་པ་དེ་ཅི་རེད་འདི་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་ཨི་ཟི་རལ་གྱི་སྲིད་བློན་བེན་ བེན་ཇ་མིན་ནེ་ཐན་ཡ་ཧུ་ཁོ་རང་གི་ཡིན་ན་ཨ་ནི་ཅིག་ཡང་ནས་བསྐྱར་དུ་སྐད་ཆ་བཤད་རྒྱུ་དེ་ཆི་རེད་ཟེར་ཙམ་པ་ཨི་རན་གི་ད་ད་ལྟ་གི་སྲིད་གཞུང་དེ་ངེས་པར་དུ་ཨ་ནི་ཅིག་འཕོ་འགྱུར་གཏོང་དགོས་རྒྱུ། མགོ་རྟིང་སློག་དགོས་རྒྱུ། དེ་ཡང་ཨ་ནི་ཅིག་ཨི་རན་མི་མང་ཚོ་གི་ངེས་པར་དུ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཉར་ཡང་ན་གྱེན་ལངས་ཁྲོད་ནས་བྱེད་དགོས་རྒྱུ། དེ་རེད་མ་གཏོགས་པའི་གི་ཨི་ཟི་རལ་བ་དེ་ཨི་རན་གི་མི་མང་དང་མཉམ་དུ་དགྲ་ཁ་དེ་གང་ཡང་ཅིག་མེད་ཚུལ། ད་ལྟ་གི་སྲིད་གཞུང་འདི་དང་ཡོད་ཚུལ་ཟེར་ནས་ཁོ་རང་གི་དམིགས་བསལ་གི་སྐུལ་མ་མང་པོ་གཏོང་བ་དང་། ལྷག་པར་དུ་ད་ལྟ་གི་སྲིད་གཞུང་འདི་ཟེར་ཡོང་དུས་ད་འདི་སྲིད་གཞུང་ཟེར་ཡོང་དུས་འདི་ནང་ལོགས་ནས་ནི་ད་ལྟ་གི་དམག་དཔུང་འདི་མེད་དུ་མི་རུང་བ་ཅིག་ཆགས་འདུག་ནི་མ་རེད། དེ་འདྲ་གི་རྒྱུ་མཚན་ནི་ཅིག་ངན་སྐུལ་བྱས་པ་ཁོ་རང་ཚོ་སྐྱོན་འཛུགས་བྱེད་ཀྱི་འདུག་བ། དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ནས་གཞན་པ་ཅིག་དེ་ཆི་རེད་འདུག་ཟེར་ཙམ་པ་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་ཐོག་མ་འདི་གི་ཁྲོད་ནས་ཡིན་ན་ད་སྤུ་གུ་མང་པོ་ཞིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། སྤུ་གུ་ཧ་ལས་པ་གི་ཆུང་ཆུང་། ད་སྔོན་འགྲོ་རྨང་གཞི་གི་ད་ཅི་ཟེར་གི་རུང་འཛིན་གྲྭ་དེ་འདྲ་འདྲ་ཡིན་པ་ཤེས་བསྡད་ཀྱི་མི་འདུག་ད་སྤུ་གུ་དཔེ་མི་སྲིད་ཀྱི་ཆུང་ཆུང་ད་དེ་འདྲ་མང་པོ་ཞིག་བསད་རྒྱུ། དེ་མ་ཡིན་པ་གི་གཞན་པ་སློབ་གྲྭ་དེ་འདྲ་དྲག་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་སྤུ་གུ་མང་པོ་དེ་འདྲ་ཅིག་བསད་ནས་ད་དེ་བསད་མཁན་དེ་གཙོ་བོ་གཅིག་དེ་ཁོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་འདི་གི་སྒྲ་ལེན་ཚུལ་དོན་དེ་འདྲ་ཅིག་བཤད་བསྡད་ཤག་དེ་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཁོ་རང་ཚོ་གི་བསད་དགོས་རྒྱུ་དེ་དགྲ་ཡ་ཁོ་རང་ཚོ་གི་དགྲ་ཁ་གཏད་ཡིན་ཟེར་རྒྱུ་དེ་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀ་བཤད་བསྡད་ལེ་རེད། ཡིན་པ་ཡིན་ནི་ད་ཨ་མི་རི་ཀ་ལ་ཁ་གཏད་བཅག་དགོས་ན་ལྷག་པར་དུ་ཨ་མི་རི་ཀ་ས་ཐོག་རང་དྲག་རྒོལ་བྱེད་རྒྱུ་དང་ཨ་ནི་ཌོ་ནལ་ཊམ་ཕ་བསད་རྒྱུ་དང་བསད་ཡོང་དུས་ཙམ་པ་ད་ཡོང་རྒྱུ་རྩ་བ་ཉིད་ནས་མེད་པའི་གི་རྒྱང་ཐག་རིང་པོ་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། ད་གནད་དོན་མང་པོ་ཅིག་གི་འབྲེལ་བའི་གི་དེ་འདྲ་རེད་ས་རེད། ད་ཨི་ཟི་རལ་དེ་ལ་ཁོ་རང་ཚོ་གི་རང་བཞིན་གི་མཚོན་ཆ་གི་ཐོག་ནས་ཡིན་ན་ག་རེ་གི་ཐོག་ནས་ཡིན་ན་སྙོབ་ཐུབ་ཡག་གི་རང་བཞིན་གི་གནད་དོན་ཅིག་རེད་ཡོང་དུས་ད་དེ་ཨ་ནི་ཅིག་ཁོ་རང་ཚོ་གི་ཨ་ནི་ཅིག་ཁོ་གསོན་ཡོད་པ་ཡིན་ན་ཨ་ནི་ཅིག་མུ་མཐུད་ནས་རྩད་གཅོད་བྱེད་རྒྱུ་དང་མཐའ་མ་དེ་ཨ་ནི་ཁོ་བསད་རྒྱུ་ཡིན་པའི་གི་ད་ཡོངས་གྲགས་གི་ཁོ་རང་ཚོ་གི་ཉེན་བརྡ་དང་དམ་བཅའ་ར་མ་སོང་ན་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་ནས་ད་ལྟ་ད་ཁོ་རང་ཚོ་བར་དུ་གི་གནས་ཚུལ་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་རེད་མ་གཏོགས་པའི་གི་དེ་བར་དུ་ཅིག་ཞི་འཇམ་ཡོང་རྒྱུ་དང་ཅིག་གྲོས་མཐུན་དུ་ད་དེ་འདྲ་གང་ཡང་གི་གནས་ཚུལ་མེད་པ་དམག་འཁྲུག་མུ་མཐུད་ནས་གང་འདྲ་རྒྱག་གི་ཡིན། ཨ་ནི་ཅིག་ད་མུ་མཐུད་ནས་གདོང་ལེན་ག་རེ་བྱེད་གི་ཡིན། ད་ག་བར་རྒྱག་དགོས་ས་རེད་ཟེར་ཡ་ཅིག་རེད་མ་གཏོགས་པའི་གི་ད་ཞི་འཇམ་ཡོང་ཐབས་ཅིག་བྱེད་དགོས་ས་རེད། དམིགས་བསལ་གྱི་བཟང་བའི་འགྱུར་བ་ག་རེ་འདུག་ཟེར་ཡ་དེ་ཚོ་ད་ཧ་ལམ་མཐོང་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་ཚ་ར་འགྲོ་བཞིན་པ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་བྱུང་ཡོད་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན་འདུག་ཆེ།